སེཊ་འདི་ལ་ད་ཅི་ད་སན་སེཊ་ཡིན་དུས་ཙམ་པ་ལ་དགོང་དག་གི་ཊའི་མིང་ཆུ་ཚོད་ག་ཚོད་རེད། དྲུག་པ་ཟིན་པ་སྐར་མ་15་འདུག་ལྟད་མོ་གོ་སྒྲིག་བྱས་ཤག་གཏམ་བརྗོད་ཞིག་རེད་བ། འདི་ལྟ་ག་འགྲོ་ཡ་ཡིན་པ། འོན་ཏེ་ཡ་ནི་རྣམ་པ་ཚོ་ལ་ཁྱོག་ཆེ་ག་ལ་འོ་རེད། ད་རིང་ཅིག་ད་ང་ཚོ་པུ་ར་སྤོན་ཊ་ཆོལ་གསུམ་ལ་རིན་མེད་རང་རེད་ཤག་རེད་བ། ད་དེ་ཅི་ཡང་ཌོ་ནེ་ཤན་སིས་ཊམ་རོ་ཇི་ད་དགོས་ཡོད་པ་ཅིག་དགོས་འདོད་ཡོད་ཀྱི་རེད། ད་ཕལ་ཆེར་ཌོ་ནེ་ཤན་ད་ཡོད་ཀྱི་རེད་བསམ་གི་འདུག་ཡོ། སོ་ཡ་ནི་རྣམ་ཚོ་ང་ཚོ་ད་འགྲོ་ཡ་ཡ་ནི། Welcome back new episode རོ། ཨ་ནི་དགོང་དྲོ་བདེ་ལེགས། ད་དགོང་དག་གི་ཆུ་ཚོད་དྲུག་པ་ཟིན་པ་སྐར་མ་15་འདུག་ཟིན་པ་ལ་སྐར་མ་15་འདུག་རོ། ཨོ་ཁེ། ཡ་རྣམ་པ་ཚོ་བུ་བསྟན་དར་ད་ལྟ་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་མེད་ན་རྒྱབ་སྐྱོར་གནང་རོགས་གནང་། ལའིཀ་བྱེད་མེད་ན་བྱེད་རོགས་བྱེད། བུ་བསྟན་དར་དངོས་གནས་ཁོ་ར་མགྱོགས་པོ་5K་མགྱོགས་པོ་སྐྱེལ་གི་ངས་ཁྱོད་རང་ཚོ་དངོས་གནས་རེ་བ་མཐོང་གི་འདུག་མགྱོགས་པོ་སྐྱེལ་ས་རེད་ཁྱོད་རང་ཚོ་ཡོ། སོ་ཡ་རྣམ་པ་ཚོ་ད་ད་རིང་གི་གཏམ་བརྗོད་དེ་ལ་བུ་བསྟན་དར་དངོས་གནས་ཁོ་ར་རི་བིའུ་ཡོ། ཨ་སི་ལི་རི་བིའུ་དེ་སྤྲད་གིན་ད་ལོ། གཏམ་བརྗོད་དེ་གི་ངས་ཀྱི་ལྟ་ནས་ཕི་ལིང་དང་ཚོར་བ་ག་འདྲ་ལེན་གི་འདུག་མི་འདུག་ཅིག་ཡོད་རོགས། ད་གཏམ་བརྗོད་དེ་ཁོང་ཚོ་དཀའ་ལས་མང་པོ་རྒྱབ་ནས་གཏམ་བརྗོད་དེ་འཁྲབ་གོ་རོགས། གཏམ་བརྗོད་ལས་ལས་སླ་པོ་ཡོད་མ་རེད། ང་ཚོ་འཁྲབ་ཚར་རོགས་ཉི་མ་དུས་ཚོད་གཅིག་ལ་ཡ་ཡུལ་དཀའ་ལས་ཡོད་རོགས། ཁོང་ཚོ་འདི་སྒང་ལ་མི་ཉུང་ཉུང་མི་ཉུང་ཉུང་ཡོད་ན་ད་ད་རུང་ཌྲེ་སི་བྱས་ད་དེ་འདྲའི་སྒང་ལ་ད་ཨ་མ་དཀའ་ལས་སྨྱོན་པ་རེད། ད་འདི་གཏམ་བརྗོད་དེ་དཀའ་ལས་རྒྱག་སྐྱོ་དེ་འདུག་ཨ། དངོས་གནས་ཁོ་རང་ཅིག་ག་འདྲས་འདུག་རྣམ་པ་ཚོ་ལ་ད་ཕལ་ཆེར་ལས་ད་ལི་རེད་ཡོད། ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་ད་ཕྱི་རྒྱལ་ཁག་ལ་ཕལ་ཆེར་སྟོན་ག་འགྲོ་ཐུབ་ཀྱི་ཡོད་མེད་གང་ཞིག་དེ་རྒྱ་གར་ནང་ཡོད་ཀྱོག་ས་གནས་པུ་ར་ལ་ཕལ་ཆེར་སྟོན་ག་འགྲོ་ཡ་རེད་ཤག་རོ། འདི་ཡིན་དུས་ད་ངེད་ཀྱི་དང་པོ་ཁྱོད་རང་ཚོ་ལ་མ་ལས་སྔོན་ནས་གཏམ་བརྗོད་འདི་གི་ང་ལྟ་ནས་ཅིག་ངེད་ཀྱི་ཚོར་བ་ག་འདྲས་འདུག་གཏམ་བརྗོད་འདི་དངོས་གནས་ཁོ་རང་པཱ་སི་རེད་འདུག་ཕེལ་རེད་འདུག་རི་ཨེག་ཤན་ཅིག་རྣམ་པ་ཚོ་ལ་ངེད་ཀྱི་པ་ཀ་ངས་ད་རིང་གི་བརྙན་ཐུང་འདི་བརྒྱུད་ནས་ངེད་ཀྱི་རྣམ་པ་ཚོ་ལ་ངེད་ཀྱི་བཤད་དགོས་རོ། སྒྲུང་དང་མ་ཚུད་ན་ཕྱེད་ཀ་ཅིག་ད་ངས་ལབ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། སོ་ཡ་རྣམ་པ་ཚོ་ཨ་ནི་ཧོ་ཕ་ལི་ཨ་ཡ་འགྲོ་མ་རེད། སྤོན་ཊ་ཆོལ་གསུམ་ནང་ལོགས་ལ་ད་ཧོལ་འདི་ནང་ཟིང་ཞིག་ལང་ག་ཨ་བ་ཀུན་དགའ་འགྲོ་ཡ་རེད་ལེ་ད་སྐྱིད་ལ། བཱས་གཅིག་དང་ག་རི་ཡོད་རྒྱུ་མང་པོ་ག་རི་བཞི་ལྔ་གཞིས་ཆགས་གཞོན་ནུ་གི་འདི་བྱེད་དོ། ག་ལ་བ་གཞོན་ནུ་གི་གོ་སྒྲིག་བྱས་ནས་བཱས་ཡིན་རྗེས་རིན་མེད་རེད་ཤག་ད་ཕ་གི་ད་ལྟ་ག་འགྲོ་ཡ་ལ་དཀོན་མཆོག་གསུམ། Oh my God, yeah, what a system, man. ལྟད་མོ་ལྟ་ཡ་རེད། ལྟད་མོ་ལྟ་ཡ་མ་ཞིག་ལས་ཀ་མི་འདུག་ད་ང་ཚོ་ཡོ། བཱས་དང་པུ་ར་ཁ་འགྲམ་དང་སྐད་ཀྱི་པུ་ར་ཝེལ་ཕེར་ལྟ་འདུག་ད་བོད་པའི་ད་རེས་དེ་བོད་ཀྱི་གཞོན་ནུ་གི་ང་རང་ཚོ་པུ་ར་བ་ལ་གི་སྤྱི་བཏང་འདི་ལོས་ཀྱི་ཏོ་གཞོན་ནུ་གི་རེད་དེ་ང་རང་ཚོ་པུ་ར་བ་ལ་གཞོན་ནུ་གི་ཡང་འདུག་བྱས་ནས་ཝེལ་ཕེར་པུ་ར་ལྟ་ཤག་འདི་ལ་སྙིང་ཐག་པ་ནས་ཨོ་ཀུང་ངོ་ནས་ཐུགས་རྗེ་གནང་རོ། ཨོ་ཁེ་ཡང་དེ་འདྲ་ཡང་ཡག་པོ་འདུག་མཚམས་མཚམས་ཡང་དེ་འདྲ་ཝེལ་ཕེར་འགྲོ་ལྟ་བྱས་ནས་འདི་རོ། གོ་གནས་དེ་དང་གོ་སྐབས་དེ་རག་དུས་ཙམ་པ་མི་མང་ལ་ཝེལ་ཕེར་ལྟ་ཡ་དེ་ངས་གལ་ཆེན་པོ་རེད་ངས་བསམ་གི་འདུག་རོ། གཞན་པ་དང་གནོད་སྐྱེལ་ད་ག་རེ་ཡིན་ན་ཕ་ར་ཕ་རེད་དོ་གོ་འགྲོ་བ་ཡིན་ན་རོ། ཨོ་ཁེ་ཡ་ཨ་ནི་དེ་འདྲ་འགྲོ་ལ་ངེད་ཀྱི་རོ། ས་ལུཊ་རྒྱག་གི་རེད་ད་ལོ། ཝེལ་ཕེར་ལྟ་བའི་ཚ་བའི་རྗེས་ལ་བུ་བསྟན་དར་གྱི་ཨེ་པི་རི་ཤི་ཨེཊ་ཡོད་པར་ད། ཨོ་ཁེ་ཨ་ནི་ཐུགས་རྗེ་གནང་། ཨ་ནི་ཁ་ཐུག་ང་སྤོན་ཊ་སླེབས་ནས་མཇལ་གོ། ད་དེ་སྤོན་ཊ་ལ་འདུག་སྟེ་ལྟད་མོ་ལྟ་ག་སླེབས་རོ། གཏམ་བརྗོད་ལྟ་ག་སླེབས་པ་ད་རོ། མཉམ་དུ་མི་འདོད་དེ། སྤོན་ཊ་ལ་ཟ་ཁང་ཀེ་ཧྥེ་གསར་པ་ཅིག་ཕྱེ་བཞག་ལེ། འདི་ད་ཡོད་ད་ལེ་འདི། ཡོད་ད། ཁོ་རང་གི་ཀེ་ཧྥེ་རེད། འོ་ནས་འོ་འདི་ངའི་སྣང་རོགས་པ་བཟོས་ཤིག་འདི། ཝེ། འདི་དངོས་གནས་ཁོ་རང་ཁྱོད་སྙིང་རྗེ་མོ་ཞུ་བཟོས་ཤག་ཀླད་པ་ག་འདྲས་ར་བཏང་ཡིན་ན། ཨ་ཁུ་རེ། འདི་ལྟ་འདི། འདི་ཀླད་པ་ཞུ་བཏང་བཟོས་ཤག་འདི་དངོས་གནས་ཁོ་རང་དཔེ་སྙིང་རྗེ་མོ་བཟོས་ཤག་ད་འདི་ཡང་ཨེ་པི་རི་ཤི་ཨེཊ་ཡོད་ད། དངོས་གནས་ཁོ་རང་འདི་མ་ཡོད་ཁོ་ལོ་གཅིག་ད་ཡོད་རེད་ཀླད་པ་འདི་འདི་ལྟ། ཡ་ཨ་ནི་དེ་རྣམ་པ་ཚོ་ངས་ཕྱི་ལོགས་ལོ་ཀེ་ཤན་ཅིག་སྟོན་འོ་རོགས་དེ་འདི་ཡ་ངས་ཨ་ཅིག་ཕན་རེད་ད་ཁོ་ང་ཡང་འདི་རེད་ཤག་ཀུ་ལུང་དུ་གཅིག་པ་འགྲོ་རེད་ཤག་ད། ཕྱི་ལོགས་ལ་ཡོད་རེད་ལ་འདི་ད་ད་པུ་ར་རྩེད་མོ་ཙམ་འདི་ཀུ་ལུ་གོ་ནི་རྒྱལ་ད། ཁོང་རང་གི་གེ་ཊི་དོ་གེ་ཊི་གི་ད་རང་དུ་ལས་ཆེ་ད་རང་ཀེ་ཧྥེ། པུ་ར་བུག་པུར་གི་ད་རང་ཀེ་ཧྥེ། སིང་ལང་དུ་ལས་ད་ཀེ་ཧྥེ་རྫིག་པོ་དེ་ནས་འདུག་ད། དེ་དེ་ལ་རྒྱ་གར་དེ་ནས་རྩེད་མོ་རྩེ་མཁན་མང་པོ་སླེབས་འདུག་ཤི་དེ་སྤོན་ཊ་གཞིས་ཆགས་ཡང་སྐྱིད་པོ་འདུག་ད་ཡང་། དོ། ཕྱི་ལོགས་ནས་མོ་ཊ་ག་རུ་སླེབས་ཤི་ལྟད་མོ་ལྟ་མཁན། འདི་བོད་པ་གཞིས་ཆགས་ཨ་འདི་ཕལ་ཆེར་སུ་ཡིན་འདུག་འདི་ག་རེ་འདུག་རང་དབང་ལྡན་པའི་ང་ཚོ་ལས་ཁུངས་རེད་ཤག་ད་དེ་དུས་ཚོད་ནས་ཡར་བསྡུ་འགྲོ་རོགས་ངས་མོ་ཊ་དེ་ཤ་ཡིན་པ། ད་ད་ལྟ་ཀུ་ཊི་ཟ་ཁང་ཅིག་རྣམ་པ་ཚོ་མཐོང་ཡོད་རེད། རྒྱབ་སྐྱོར་གནང་རོགས་གནང་རོགས་ཚང་མ་གིས། འདི་དཔེ་སྙིང་རྗེ་མོ་བཟོས་ཤིག་དེ་གོང་ས་མཆོག་གིས། སྐུ་པར་དཔེ་ཆེན་པོ་བཞེངས་ཤིག་ཡོད་ད། ཨོ་ཁེ། ཡར་འགྲོ་ད་ཕལ་ཆེར་མི་མང་སླེབས་ཡོད་ཀྱི་རེད། ཡ་ཡ་ད་སེམས་ཁྲལ་མ་བྱེད་ཁ། ང་དངོས་གནས་ཕོན་དེ་དུས་ཚོད་ཏག་ཏག་ཅིག་ལ་སླེབས་སོང་ད། ཡོད་རྣམ་པ་ཚང་མ་ལོག་ལ་གནད་དོན་འདིའི་ཐད་ནས་འཚམས་འདྲི་ཞུ་འདོད་བྱུང་སོང་། མང་ཚོགས་འདི་མཉམ་དུ་ཡོད་པ་དང་མི་མང་གི་རྒྱབ་སྐྱོར་འདི་ཡོད་བསྡད་པ་འདི་གི་སྤོབས་པ་གི་ཐོག་ནས་ལས་གཞི་མང་པོ་ཞིག་བརྩམས་འགྲོ་བསྡད་ཡོད་རེད། ང་ལ་དེ་འདྲའི་གི་གནས་བབ་ནང་ལོགས་ལ་ཡང་ང་ཚོ་ཚང་མ་ཅིག་མཉམ་དུ་ཡར་འཛོམས་འཛོམས་བྱས་ཨ་ནི། སོ་སོའི་གི་དངོས་གནས་ང་རང་ཚོ་གི་རྩ་དོན་ཁོ་རང་རང་གི་ཁོ་ན་རང་གི་གནད་དོན་དེ་གི་ཐོག་ལ་ཨ་ནི་མིག་ལ་ཡང་ན་མིག་ཆུ་འཁོར་ཡ་ཆེད་དུ་སེམས་ལ་ཡང་ན་ཟུག་ཅིག་སླེབས་ཡ་ཆེད་དུ་ཨ་ཁ་ད་ང་ཚོ་ཏིས་ནོར་གི་ཡོད་ས་རེད། ད་ང་ཚོ་བྱེད་སྟངས་དེ་ཏིས་འགྲིག་ཡོད་ས་མ་རེད། ད་ང་ཚོ་སེམས་ད་ང་ཚོ་ཁ་གཏད་བཅག་ས་དེ་ནོར་གི་ཡོད་ས་རེད། ད་འདི་འདྲའི་གི་ཚོར་བ་བཟོ་ཡ་གི་འདི་འདྲའི་གི་ལས་གཞི་གཞོན་ནུ་འདུག་ཟེར་སྤེལ་ཡོད་པ་འདི་ད་དུས་ལ་དཔག་པའི་གི་དགོས་མཁོ་ཆེན་པོ་གཅིག་དང་དུས་ཚོད་ཀྱི་འབོད་སྒྲ་རང་རེད་ཤག་དཔའ་བོ་གི་འབོད་སྒྲ་རེད་ཤག་དུས་ཚོད་ཀྱི་འབོད་སྒྲ་རེད་ཤག་དེ་ཡིན་དུས་ལ་ངེད་ཀྱི་གཞོན་ནུ་ལྷན་ཚོགས་ལ་ད་ག་ནང་བཞིན་འདིའི་ནང་ལོགས་ལ་མཉམ་ཞུགས་གནང་བསྡད་མཁན་དེའི་རིགས་ལ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོགས་ལ་འཚམས་འདྲི་དང་སྦྲགས་བྱས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ། ཡོད་རེད་ལ་འདྲ་ད་ཝེལ་ཀམ་ཡོད་རེད་ལ་འདྲ་ཐུགས་རྗེ་གནང་གི་ལས་འགུལ་འདི་ཕུ་རོ་ལ་བུད་མེད་ལྷན་ཚོགས། ཆུང་མི་འདི། ལྟད་མོ་ཆུང་ཆུང་ས། ཨོ་ཀེ་ཡར་ད་ཡར་ད་ཡར། ལྟད་མོ་ཅོ་ལེ་ཆུང་། དངོས་གནས་བ་ར་བོད་ལ་དཀའ་ངལ་འདི་ཧ་གོ་སོང་། བོད་ལ་དཀའ་ངལ་ག་ཚོད་ཡོད་མེད་ཧ་གོ་སོང་། ཡར་ད་ལེ་འདི། ང་འདི་པོ་ཅིག་ང་འདི་གཅིག་པོ་ཅིག་ཟ་ར། ཡར་ལེན་གི་ད་འདུག་འདུག་བྱས་ནས་ང་ཚོ་གཏམ་བརྗོད་ཚར་ཟེར་བ། ཨ་ནི་གཏམ་བརྗོད་ཀྱི་རི་བིའུ་འདི་ངེད་ཀྱི་རྗེས་ནས་ནང་སླེབས་ནས་བཤད་འོ་རོ། ད་ད་ནང་ང་ཚོ་དེ་ཁ་ལག་ཟ་བསྡད་ཡོད། དགོང་དག་ཁ་ལག་འདུག་བྱས་ནས་མཉམ་དུ་ད་ཆར་པ་ཞེ་ནག་པོ་རྒྱག་ཟེར་ཡ། ད་ག་ལ་བར་རྟེན་འབྲེལ་བཟང་པོ་ལ་བར་རྟེན་འབྲེལ་སྡུག་ཅག་ལ་བར་ང་འགོ་ཚུགས་མ་སོང་ཡོད། ད་ཡིན་ནའི་གཏམ་བརྗོད་འདུག་ཚར་བ་ད་རོ། མི་པུ་ར་མིག་ཆུ་རོ་ཐོན། ཁོང་ཚོ་སེམས་པ་རོ་སྐྱོ་སྣང་གི་ཕི་ལིང་འདི་ཨི་མོ་ཤི་ནལ་ཆ་ནས་མ་ཐོན་ཡོད། རྣམ་ཤེས་པས་ནི་སེམས་པ་སྐྱོ་ཡོད་ཅོ། མི་ད་སེམས་པ་སྐྱོ་ད་སྐྱོ། རྣམ་ཤེས་སེམས་པ་སྐྱོ་ཡོད་ཅོ། འོ་འདི་ཡོད། ཏག་ཏག་བར་ཕྱི་ལོགས་དེ་ལ་ད་ནང་ང་ཚོ་སྤོན་ཊ་གི་ད་ག་ར་ཡར་འདུག་འཛུལ་བ་ད་རོ། སྤོན་ཊ་གི་ཟ་ཁང་ཝེལ་ཕེར་དངོས་གནས་ཁོ་རང་ཧང་སང་ཡག་པོ་ཡོད། ག་རེ་དེ་ཟ་ཁང་མིང་དངོས་གནས་ཁོ་རང་མོག་མོག་དཔེ་ཞིམ་པོ་བྱུང་སོང་། ཁ་ལག་རོ། ཁ་ལག་ད་ཧང་སང་ཡག་པོ་ཡོད། ད་ང་ཚོ་ཁོ་རང་དེ་ནང་ད་མོ་ཕྱི་ལོགས་ལ་ཆར་པ་རྒྱག་གོ་རེད་ད། ད་མོ་ཊ་ནང་ལྟར་དེ་འོ་རེད་ལེ། ད་ཨིང་ལིཤ་རེད་ཨིང་ལིཤ། ཨོ་ཨོ་ཀུང་ག་ཕེ་མི་ལི་ཨིང་ལིཤ་རེད་ཨིང་ལིཤ། The next day. ཡ་ལེན་གི་གའི་སི་དེ་འདུག་བྱས་ནས་ད་དེ་ཕའི་ནལ་ལི་ཡང་ཟ་ཁང་འདུག་སླེབས་ཚར་ཡིན་ལེ། ཡང་ཉི་མ་གཉིས་པ་རེ་ཊརན་རེད་ལེ། ད་དང་པོ་དེ་རིང་གི་བརྙན་ཐུང་འདི་ད་ལྟ་ལྷག་མ་དེ་ང་ད་ལྟ་འདུག་བྱས་ནས་ང་ཟ་ཁང་ལ་འགྲོ་ཡོད། ག་རེ་བྱས་ནས་རེད་ལབ་ན་རོ། དང་པོ་གི་ལྟད་མོ་དེ་ལ་ང་བུ་བསྟན་དར་ངོས་ནས་ཅིག་ག་ལབ་དགོས་རེད། རྣམ་པ་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། མ་རེད། འགྲེལ་བཤད་དེ་འགྲེལ་བཤད་མེད་ས་འགྲེལ་བཤད་བཟང་པོ་དེ་འདྲ་ང་རྒྱག་ཤེས་མེད་དེ་རོ། ལྟད་མོ་དེ་ད་རོ། ཕུལ་པ་ཝར་རེད་ཤག་ཕུལ་པ་ཝར། རོ་རིན་པོ། སྨྱོན་པ་རེད་ཤག་ལེ། ལྟད་མོ་ད་ཁྱོད་རང་ཚོ་དཀོན་མཆོག་གསུམ་ད་ཨ། ད་ཡིན་ནའི་རོ་ཅིག་དངོས་གནས་ཁོ་རང་སོ་སོ་གི་རོ་ཅིག་ག་ལབ་དགོས་རེད། དོ་སྣང་བྱས་ནས་ལྟ་ན་རོ་བིལ་ཀུལ་ཡ་ཡོད་ལྟད་མོ་ཆེན་པོ་འདུག་དངོས་གནས་ཁོ་རང་དམིགས་བསལ་གྱི་ད་ཅིག་ཡོད་རོ། ད་དེ་ལྟད་མོ་དེ་མ་ཤེས་ནས་ད་དེ་དངོས་གནས་ཁོ་རང་ཨ་སི་ལི་འདི་རེད་ཤག་གོ་རྟོགས་སྤེལ་གྱི་ཡོད་འདྲ་བོ་ཅིག་འདུག་རོ། ད་ཡིན་ན་ཡིན་གྱི་རེད། ཕལ་ཆེར་དེ་གོ་རྟོགས་སྤེལ་གྱི་ཡོད་རེད་ངས་བསམ་གྱི་འདུག་རོ། ཡིན་ནའི་རོ་ལྟད་མོ་ད་ཧང་སང་ཡག་པོ། ཨེག་ཊིང་དེ་ཚོ་ཡག་ག་ཅིག་འདུག་རོ། དཀོན་མཆོག་གསུམ་གཏམ་བརྗོད་འཁྲབ་མཁན་དེ་ཚོ་ད་ཨ་སི་ལི་རི་ཡལ་འདྲ་བོ་བྱས་འདུག་ཨ་ཡ་ཨ། དཀའ་ལས་ད་ཡོད་རྒྱག་ཞིག་ངས་ཨ་འུ་རོ། དངོས་གནས་ཁོ་རང་ང་ཚོ་ངའི་མདུན་ལ་སྤུ་གུ་དེ་ཚོ་ད་སྙིང་རྗེ། ད་ཁོང་ཚོ་ད་གང་ཞིག་ལྟད་མོ་ལྟ་ནས་ཅིག་ཚོར་བ་ག་རེ་ལེན་ཡིན་ན་མེད་ན་གང་ཞིག་དེ། ཡིན་ནའི་རྒྱ་མི་གི་ཅིག་ང་ཚོ་སྐུ་ཞབས་མཁན་པོ་ལ་དུས་མེ་མདའ་གཞུས་ནས་བཀྲོངས་བྱས་འབྱོར་བ་ཡ། ད་རང་ལ་ཁོ་རང་རོ་སྤུ་གུ་རང་ངུ་ནས་དཀོན་མཆོག་གསུམ། ཨ་ནི་ངའི་སྤུ་གུ་ལ་བི་ནས་འགྲེལ་བཤད་རྒྱག་དགོས་དོན་དུ་ཆགས་འདུག་པ་པ་འདི་ག་ཅི་ནས་གཞུ་དགོས་རེད་ལབ་ཀྱི་འདུག་མེ་མདའ། ཨ་ནི་པ་པ་འགྲེལ་བཤད་རྒྱག་ཡས་འཇོག་རྒྱ་ནག་ལ་བོད་ནང་ལ་རྒྱ་ནག་གིས་ད་དེ་འདྲའི་ཐུབ་ཚོད་བཏང་དགོས་རེད་ཟེར་རོ་བོད་པ་ལ། འདི་དངོས་གནས་ཁོ་རང་ལྟད་མོ་དེ་ད་རྣམ་པ་ཚོ་འགྲམ་ལ་ཕལ་ཆེར་ལྟད་མོ་སྟོན་ག་སླེབས་ཀྱི་རེད་རོ། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་དེ་ད་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་ད་རིང་གི་ལྟད་མོ་དེ་ད་རོ་ཧང་སང་གི་ཡག་པོ་དཀའ་ལས་རྒྱག་གི་འདུག་ཡོ། དཀའ་ལས་རྒྱག་ཤག་ད་རྒྱག་གི་འདུག་མ་རེད་ད་རྒྱག་ཤག་དཀའ་ལས། དངོས་གནས་ཁོ་རང་ཅིག་ཡོད་རོ་ཡིད་མ་ཆེས་དེ་འདྲ། འདི་སྒང་ལ་ནག་ཁུང་ནང་བཟོས་ནས་ལྟད་མོ་སྟོན་གི་འདུག་གཏམ་བརྗོད་འཁྲབ་གི་འདུག་ཨེག་སི་ལེན་ཡར་ཨེག་སི་ལེན། དངོས་གནས་ཁོ་རང་ཡོ་ཨ་གྲོགས་ཆེན་པོ། ང་ད་ཡོད་གྲོགས་ཆེན་པོ་སོང་ད་དཀོན་མཆོག་གསུམ། པིག་ཅར་ད་རོ་འདི་རེད་ཤག་གལ་སྲིད་རོ་གཏམ་བརྗོད་འདི་རོ་ཨིན་ཊར་ནེ་ཤ་ནལ་ཕེ་སི་ཊི་ཝལ་དེ་བ་ལ་འགྲོ་ག་ཕྱིན་ན་ད་རོ། སུ་པར་སུ་པར་སི་ཊར་རེད་འདུག་བིལ་ཀུལ་སུ་པར་རེད་འདུག་ད་པིག་ཅར་རོ་བིལ་ཀུལ་དེ་ཆ་ཡ་རེད་ཤག་ག་ལ་འོར་ད། ཅིག་ག་ལ་འོར་རེད། ང་ཚོ་མུ་བི་ཕ་ལོབ་ལབ་ཀྱི་འདུག་ཕ་ལོབ་འདྲ་བོ་ད་འབྲེལ་བ་ག་རེ་མི་འདུག་ད་རིང་གཏམ་བརྗོད་འདི་ད་ཡོད་བ་དངོས་གནས་འོ་རང་ཧང་སང་ཡག་པོ་འདུག་གས། དངོས་གནས་འོ་རང་ཡིད་མ་ཆེས་དེ་ནས་ང་ད་ཁ་སང་ད་ཨེག་སའི་ཊིང་ཡོད་ཆགས་ཡོད་བ། མིག་སྤྱི་བཏང་ད་འདིར་གཏམ་བརྗོད་དེ་འདི་རེད་བྱས། བོད་ནང་ལོགས་ལ་དངོས་གནས་འོ་རང་རྒྱ་མི་གིས་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་མེད་རོ། དེ་འདྲའི་འདྲ་བོ་ཅིག་ང་རང་གི་ཚོར་བ་འདྲ་བོ་ཅིག་ལེན་ཐུབ་སོང་། ཨ་ནི་དངོས་གནས་ཁོ་རང་ལྟད་མོ་དཔེ་ཆེན་པོ་བྱུང་སོང་རོ། ད་ང་ད་ལྟ་འདུག་བྱས་ནས་ཟ་ཁང་ལ་ཁ་ཐུག་དེ་མོག་མོག་བཟོ་གི་བཟོ་གི་རྣམ་པ་ཚོ་མཉམ་དུ་ང་ཤེར་དེ་བྱེད་བཞག་གི་ཡ། ང་དེ་བརྙན་ཐུང་དེ་འདི་ཆགས་ས་རེད་ཡོ། སོ་ཡ་ཨ་ནི་རྣམ་པ་ཚོ་ཨོ་ཀེ། ཨ་ནི་ཅིག་ག་ལ་འོ་རེད། ད་ངེད་ཀྱི་བརྙན་ཐུང་དང་པོ་ངེད་ཀྱི་བཟོ་རྒྱུ་དེ་སྒང་ལ་རྣམ་པ་ཚོ་མཆན་ཁ་ཤས་སྡུག་ཅག་དེ་བྲིས་བཞག་འདི་ལ་ང་ནེག་སི་ཊི་བི་ལོག་ནང་ལོགས་ལ་ང་མཆན་འདི་པུ་ར་ཡར་ཀ་ལེག་བྱས་ནས་ང་ལན་རྒྱག་གི་ཡིན་རོ་ཚང་མ་ལ་རོ། ཨོ་ཀེ། ཨ་ནི་ད་ལྟ་ངེད་ཀྱི་གལ་སྲིད་ཅིག་ག་ལ་འོ་རེད། གཞིས་ཆགས་མི་ལ་ཅིག་མདང་དགོང་གི་ལྟད་མོ་ཁ་ཅིག་དེ་གི་ཚོར་བ་ག་འདྲས་སླེབས་སོང་ལབ་ནས་ངས་སྐད་ཆ་དྲིས་ཐུབ་ན་ངས་དྲིས་དགོས་རོ། ངས་ཀྱི་རྣམ་པ་ཚོ་མཐོང་འགྲོ་གི་རེད་རོ། བརྙན་ཐུང་ནང་མ་རེད། ངས་སྐད་ཆ་དྲིས་གོ། ཨོ་ཀེ། ཡ་ཨ་ནི་ཚང་མ་ད་དམིགས་བསལ་གྱི་ད་རྒྱ་གར་རྒྱལ་ཡོངས་ནང་ལ་ལྟ་ག་སྟོན་ག་འགྲོ་གི་རེད་ཟེར་རོ། ཁྱོད་རང་ཚོ་འདི་ལྟད་མོ་འདི་རོ་དངོས་གནས་ཁོ་རང་མ་ཆེ་བ་བྱེད་མ་ཤེས། དངོས་གནས་ཁོ་རང་འདི་ཆེ་ག་བྱེད་ན་ད་རོ་ཨ་ནི་ཚ་ཞིག་ད་ཁྱོད། ཁྱོད་མྱངས་ཤག་ད་འགོ་ཚུགས་ཡག་ཁོ་རང་མ་ཤག་ད་གལ་སྲིད་འདི་ལྟད་མོ་གཞིས་ཆགས་མདུན་ལ་ས་ཐག་རིང་པོ་ནས་སྟོན་ག་སླེབས་དུས་ཙམ་པ་ང་ཚོ་གི་མེན་གཙོ་བོ་གཅིག་ག་རེ་ཤག་རྒྱབ་སྐྱོར་འདི་རེད་ཤག་ཡོ། ཁོ་རང་ཚོ་རིན་མེད་རེད་དོ། ཊི་ཀེ་ཊི་མེད་རྒྱུ། རིན་མེད་དེ་ད་དཔེ་ཡག་པོ་རོ། དངོས་གནས་ཁོ་རང་ཧང་སང་ཡག་པོ། དེ་གི་གུཌ་ཇོབ། ལྟད་མོ་འཁྲབ་མཁན་ཚང་མ་ལ། ཨ་བ་ཀུན་དགའ་ངོས་ནས་ཁྱོད་རང་ཚོ་ཕེ་མི་ལི་མེམ་བར་གི་ངས་ཚང་མའི་ཚབ་ཞུས་ནས་ཨ་ནི་ཁྱོད་རང་ཚོ་ལ་གཏམ་བརྗོད་འཁྲབ་མཁན་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་ཁྱོད་རང་ཚོ་ཚང་མ་ལ་ངས་ཀྱི་ད་རིང་གི་འདི་སྡིངས་ཆ་འདི་བརྒྱུད་ནས་ངས་ཨ་བ་ཀུན་དགའ་གི་བརྙན་ཐུང་འདི་གི་སྡིངས་ཆ་འདི་བརྒྱུད་ནས་ཁྱོད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་བིག་ས་ལུཊ་ཡོད་རོ། ཨ་ནི་གང་མང་མང་ཅིག་ག་ལ་བ་རེ་རྒྱབ་སྐྱོར་བྱེད་རོགས་གྱིས། ད་ག་བ་སྟོན་ག་འགྲོ་གི་ཡོད་ན་ལྟད་མོ་འདི་ཕལ་ཆེར་སྟོན་ག་འགྲོ་གི་རེད། རྒྱ་གར་རྒྱལ་ཡོངས་ལ་སྟོན་ག་འགྲོ་གི་རེད་ལ་སོ། འདི་ཨོ་ཀེ། ཨ་ནི་ངས་ཁ་ཐུག་གཞིས་ཆགས་སྡེ་བ་ལ་ད་ངས་ཅིག་སྟོན་དགོས་ར། མི་མང་གི་རི་ཨེག་ཤན་འདུག་མི་འདུག་རི་ཨེག་ཤན་དེ་འདྲ་གས་མེད་ཡང་སྟོན་ར་མ་ཐུབ་ན་ཨ་ནི་ང་བརྙན་ཐུང་འདི་ད་ག་རང་འདུག་ཅིག་མཚམས་བཞག་གི། ཨོ་ཀེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།